པོ་དང་སྦྱིན་བདག་གསུམ་པ་ང་། ཡ་ཧོ་ཡ་ཧོ། ཡ། Last dinner ཨ་མ་མཉམ་དུ། ད་ང་རང་ཚོ་གེམ་གྱི་ཤེད་ལྟ་དུ་ཡོད་རེད། ཡ་ད་དེ་ཁེ་ན་ཌ་གི་ལབ་དེ། འདི་སྡོང་པོ་རྩ་བའི་ཞིག་ཁྱུག་བསམ་སོང་ཕན་ཆད། རྒྱ་གར་ལ་ཁྱི་ཆུ་མིག་ར་སྡོང་པོ། འདི་ལབ་དེ་འདུག་སྙིང་རྗེ། འདི་ཀ་ལར་མང་པོ་འགྱུར་གི་ལོས་དོ། ཨ་ནི། ཅིག་ཁྱི་འགྲོ་བསམ་སོང་ཧེ་འདི་ཁྱི་ད། ཕན་ཆད་སེམས་ཀྱི་ཡོད་ད་དེ་འདི་གི་ཁོ་རང་ཚོ་ཁེ་ན་ཌ་ཡོད་ན་མེད་ན་རྒྱལ་ཁབ་ཀྱི་མཚོན་རྟགས་འགྲོ་རོ་ཁོ་ཚོ་གི། ཡོད་ན་མེད་ན་རྒྱལ་ཁབ་ཀྱི་ད་སྡོང་པོ་དེར་དོ། དེ་བཞིན་ད། ཡིག་ཆ་དེ་ཏག་ཏག་དུས་ད། པ་མི་བྱེད། བི་ཟ་དེ་ཚོ་ཅེག་ཡག་པོ་བྱེད་རོགས། ཚང་མ་འགྲིག་པ་བྱེད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ། ཅ་ལག་པེ་ཀིང་ཚང་མ་ཚར་སོང་། ད་དེ་རིང་ང་དང་ཅོ་ཅོ་གཉིས་ཨ་ནི་རྒྱ་གར་ལ་མར་ལོག་འགྲོ་གི་ཡོད་རོ། ཨ་ནི་དགོང་དག་ཉིན་གུང་རྒྱབ་ནས་ཆུ་ཚོད་4་དང་སྐར་མ་45་ཡིན་ས་ཡོད་ཕན་ཆད་གནམ་གྲུ་ཡིན། གནམ་གྲུ་KLM རེད་དོ། རང་འཇགས་ཡིན་རོ། ཁ་སང་ཡར་ཡོང་རྒྱུ་དེ། འདུག་བྱས་སྐྱིད་པོ་བྱུང་། ཟླ་བ་2་མ་ཟིན་ཞིག་ཨ་ནི་སྤུན་ཀྱག་བུ་མོ་གཉིས་དང་ཨ་ནི་ཨ་མ་ཚང་མ་མཉམ་དུ་དུས་ཚོད་དཔེ་སྐྱིད་པོ་བཏོན་རག་སོང་། ཨ་ནི་འཆམ་འཆམ་འགྲོ་ཡིན། ཨ་མ་མཉམ་དུ་དུས་ཚོད་བཏོན་རག་སོང་། སྐྱིད་པོ་ཞིག་བྱུང་། ཨ་ནི་ད་ཁེ་ན་ཌ་ལ་ཧང་སང་སྐྱིད་པོ་བྱུང་རོ། ཨ་ནི་མཐའ་མ་ད་མར་ལོག་འགྲོ་དགོས་རེད། ཨ་ནི་ང་རང་སྐྱེ་དམན་སྤུ་གུ་ཚང་མ་རྒྱ་གར་ལ་ཡོད་དུས་ད་ནི་མར་ལོག་འགྲོ་གི་འདུག་ཡ་ཨ་ནི་འདི་ཡིན། ད་ད་ལྟ་ཨ་མ་རྩ་ལ་འགྲོ། ཨ་མ་ཕ་ནས་ཚུར་ལེན་ག་རི། འདུག་སེ་གནམ་ཐང་དེ་རིང་ཚོུད་1་2། ཚོུད་1་2་དུ་མར་ཚོུད་3་4་ཉེར་ཐོན་ཡིན་པ། ཕ་ལ་ཡང་མར་ཐོན་དུས་ཡང་ཏིས་དྲི་བ་འདྲ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ཡ། ཁ་སང་ཡར་ཡོང་རྒྱུ་འགྲོ་ག་ཡིན་ད་ཕན་ཆད་མེད་རེད་རོ། སྦེང་ལོར་ནས་རྒྱ་གར་ལ་ཏིས་དཀའ་ལས་མང་དོ། IC ཅེག་བྱས་རོ་ད་མང་པོ་ཞིག་དོ། ད་འདི་ནས་མར་འགྲོ་དུས་ད་གནད་འགག་མེད་བསམ་གྱི་འདུག་རོ། ག་འདི་ནས་ཡིན་ནས་ཚོུད་3་ཉེར་འགྲོ་ཡིན་པ་ཚོ་ཐོན་ནས། འོ་འདི་ཅ་ལག་པེ་ཀིང་ཚར་སོང་། འདུག་བྱས། ཨ་ནི་སྐྱིད་པོ་ཡོད་བྱུང་ཁེ་ན་ཌ་ལ། ཨ་ནི་དེ་ངེད་ཀྱི་སབ་སི་ཀ་རའི་བར་མང་པོ་དཔེ་མཐོང་སོང་ཐུག་སོང་། ཨ་ནི་ཅ་ལག་མང་པོ་ཅིག་གི་ཁ་ལག་ལ་བྲིས་སོང་། ཨ་ནི་ནང་ལ་ཐུག་ག་སླེབས་སོང་། ཨ་ནི་རྔན་པ་སྤྲད་སོང་། གིཕ་རག་སོང་། ཧང་སང་སྐྱིད་པོ་ཡོད་བྱུང་། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཁ་ཤས་ཤིག་ངེད་ཀྱི་ཨ་ནི་ངོ་མ་ཤེས་པ་ཡང་ཁ་ཤས་ཝ་ཊི་སེབ་ནས་འབྲེལ་བ་ཡོད་རོགས། མང་ཆེ་ང་ཝ་ཊི་སེབ་ནས་ཁེ་ན་ཌ་ནས་མང་པོ་ཞིག་འབྲེལ་བ་ཡོད་རོགས། ཡིན་ནི་ངོ་མཐོང་མེད་རོགས། ཡིན་ནི་ཚུར་ད་ངོ་ཤེས་ཀྱི་ཡོད་རེད། ཕར་ངོ་མ་ཤེས་འདུག་དུས་ནི་ཁ་ཤས་ལ་ད་འདི་ཡ་མེད་བཏང་རྒྱུ་རོ་ཚོར་ཡོད་རོགས། ཨ་ནི་ཚང་མ་ལ་དགོངས་དག་ལབ་ཡིན་རོགས། ཨ་ནི་ངོ་མ་ཤེས་འདུག་ད་ཧ་གོ་མི་འདུག་སུ་ཡིན་སུ་ཡིན་ཧ་གོ་མི་འདུག་ཡིན་ནི་ཝ་ཊི་སེབ་ནས་དཔེ་འབྲེལ་བ་མང་པོ་ཡོད། མི་མང་པོ་ཅིག་ལ་ང་ཕར་ཚུར་འབྲེལ་བ་ཡག་པོ་ཡོད་རོགས། ད་ག་རང་མུ་མཐུད་ནས་འབྲེལ་བ་བསྡད་ཀྱི། ཚང་མ་ལ་དེ་ག་རང་འབོད་སྐུལ་ཞུ་ཡས་ཡིན། ཡ་ཡ། ཨ་ནི་མུ་མཐུད་ནས་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་གནང་། སྐྱིད་པོ་བྱུང་། ད་ལྟ་དེ་མར་གནམ་ཐང་ལོག་འགྲོ་གི་ཡོད་ར། འདུག་བྱས་ཨ་མ་ལེན་བྱས། ཡ་ཡ། འདུག་བྱས། ལེན་དུ་ལྟ་ཡིན། ད་དེ་ངའི་སྤུན་ཀྱག་བུ་མོ་ཡིན། ག་ཡིན་ན་མེད་ན་སྦ་ཁུག་ལེན་འོང་ལབ་འདུག་ད། སྦ་ཁུག་ལེན་འོང་ལབ་ཤག་སྦ་ཁུག་ལེན་ག་འདུག་ར། ཨ་ཡ། ངས་སྦ་ཁུག་ལེན་ཞིག་འདུག་ད་ནམ་ལོག་ལེན་ག་འདུག་ལོག་འོང་ཤག་ཕ་ཏ་ཕ་ཏ་ངའི་སྤུན་ཀྱག་བུ་ར་ལེན་ཤག་ལབ་ཤག་ཨ་ཡ། འདུག་བྱས་ད་དེ་ཐོན་འདྲེན་པ་ཨ་ནི་སྐྱིད་པོ་བྱུང་ད། དང་པོ་འདི་སྤྲད་སོང་ཨ་ལེ། ཁོའི་སོར་འཇིབ་རེད་མ་ར། རོ་དངོས་གྲུབ་རོ། ཡ་འདུག་སེ་ལེ་སོང་། ད་དུས་ཚོད་མཐའ་མ་དེ་ཨ་ནི་རྒྱ་གར་ལོག་རན་ཤག་རོ། ཨ་ནི་སེམས་པ་ནི་གཅིག་ཡོད་རོ། ཨ་ནི་གཅིག་སེམས་པ་གཅིག་འདུག་ད་ག་ལོག་འགྲོ་ག་ལ་མ་གཅིག་ཡོད་ར། ཨ་ནི་སྤུན་ཀྱག་བུ་མོ་དང་ཨ་མ་དང་ཚང་མ་བཞག་འགྲོ་དུས་ཅིག་སེམས་པ་སྐྱོ་ངེས་འགྲོ་ཞིག་ཕིལ་ལི་འདུག་ར། ཨ་ནི་ཡིན་ནས་སྐྱིད་པོ་ཡོད་བྱུང་། ད་བདེ་ཤུ་རིང་ང་རོ་ཨ་མ་མཉམ་དུ་དུས་ཚོད་སྐྱིད་པོ་ཡོད་བཏོན་རག་སོང་། ཨ་ནི་ཆ་ལ་ཨ་ནི་དོན་དུ་ངེད་ཀྱི་སབ་སི་ཀ་རའི་བར་མང་པོ་ཞིག་ཐུག་སོང་། ཨ་ནི་སབ་སི་ཀ་རའི་བར་མང་པོ་ཅིག་ཐུག་སོང་། ཨ་ནི་ཆ་ལ་བརྙན་པར་སྤྲད་མཁན་མང་པོ་འབྱོར་སོང་། ཁ་ལག་བཏང་མཁན་མང་པོ་འབྱོར་སོང་། ཨ་ནི་གིཕ་པི་མང་པོ་རག་སོང་། ཐུགས་རྗེ་ཆེ་ལབ་ཡིན་ཚང་མ་ལ། ངའི་སབ་སི་ཀ་རའི་བར། ཨ་ནི་དེ་འདྲས་མུ་མཐུད་ནས་རང་ཅག་རྒྱབ་སྐྱོར་གནང་རོགས་གནང་། ངེད་ཀྱི་བརྙན་ཐུང་ལ་རོ། ཨ་ནི་ད་ལྟ་ངས་ཡང་མུ་མཐུད་ནས་རྒྱ་གར་སླེབས་ཤིང་ཅིག་ང་ནམ་རྒྱུན་ནས་ཅིག་རོགས་པ་བྱས་འགྲོ་དེ་ཚོ་ཨ་ནི་མུ་མཐུད་ནས་བྱས་ཡིན་རོ། ཡ་ཡ། ཨ་ནི་ཚང་མ་ལ་སྐྱིད་པོ་བྱུང་། ཐུགས་རྗེ་ཆེ་ལབ་ཡིན། ཁེ་ན་ཌ་ལ་བཞུགས་མཁན་རྣམ་པ་ཚང་མ་ལ། ཨ་འདི་ཚོ་ཨ་འདི་ད་ལྟ་ཨ་མ་སྒུག་བསྡད་ཡོད། ཁོང་ཚོའི་ཨ་མ་སླེབས་ཡོད་རོ། ཨ་འདི་ཆུ་ཚོད་3་4་སྔོན་ལ་ཐོན་འོང་བསམ་ཙང་ཚོ་ཡང་ཕར་ལ་རྙོག་དྲ་འགྲོ་མེད་ན་ག་འདི་ན་ཡང་གཅིག་གི་འགྲོ་ག་ལ་མ་ཡང་གཅིག་ཡ་ཅེ་ཀིང་འགྲོ་མང་པོ་བྱས་བྱས་དེ་ཚོ་དཀའ་ངལ་འགྲོ་མ་དྲན་ད་འགྲིག་འདུག་ཚོད་3་སྔོན་ལ་འགྲོ་ཡིན། རྒྱ་གར་ཡར་ཡོང་དུས་ཏིས་ཨའི་སི་དཀའ་ངལ་འགྲོ་ཏིས་འདི་འདུག་སྐད་ཆ་འགྲོ་ཁྲིད་བྱེད་དུས་ད་མ་ཤོད་དོ་སུ་ཡོད་བསམ་གི་འདུག་ར། ཨ་འདུག་སེ་ཐོན་འགྲོ་ཡིན་ད་ལྟ་ར། ཡ། ཡ་ལགས་སོ། དེ་འདོད། དཔེ་དེ་ལོས་ད་བར་ཤོང་གི། ཡ་སླེབས་ཚར་སོང་། ད་ད་ལྟ་ཨ་མ་དང་སླེབས་མ་སོང་ག་རེ། ཝེཊ་བྱེད་ས་ཡོད་ན། འདི་ཀི་ལོ་རྒྱག་ས་འདུག་ཡ། ད་ཨ་མ་ད་ཁོ་ཚོ་སླེབས་མ་སོང་། ད་ལྟ་ཝན་ནི་ག་རི་ནེགསི་ག་རི་འདི་ཡོད། ཨོ་འདི་ཡོད། སྒུག་འགྲོ་བཞིན། ཅ་ལག་ཀི་ལོ་བཀྱག་སོང་ཙང་སྦུག་ལ་ཀི་ལོ་བཀྱག་ས་འདུག་འདུག་འདི་ཚོ་དོན་ན་ཁེ་ཤེས་སོང་། སྦུག་ལ་འགྲོ་ག་ཨ་ཅེ་ཀི་ལོ་བཀྱག་ཡ། དེ་ལས་ས་ཨ་མ་ག་རེ་གོ། ཨ་མ་སློབ་གྲྭ་འགྲོ་བའི་ཚུལ་ཞུ་ད་ད། དེ་རིང་སློབ་གྲྭ་དང་ཉི་མ་དང་པོ་རེད། སློབ་གྲྭ་སྐྱིད་པོ་བྱུང་། སྐྱིད་པོ་བྱུང་། སྐྱིད་པོ་བྱུང་། ལངས་བ་ལངས་བ། Let's go. I want to take this one. Go. Is this one button? Yeah. ད་ཨ་མ་དང་། ཚང་མ་སྐྱེས་སྐར་སླེབས་བསྡད་རེད་དེ་རིང་། བསྟན་འཛིན་མོ། བྱས་གཡུ་སྒྲོན་སྣང་ས་ཚེ་བརྟན་ཚང་མ་ལས་ཀ་དགོངས་པ་ཞུས་དེ་རིང་། ཏང་ཙེ་སྐྱེས་སྐར་ཡོང་གི་ལ་ས་དེ་རིང་། ཏིས་པ། བསྟན་འཛིན་མོ་དོ་ལ་ཀི་ལོ་རྒྱག་ས་དོ་སི། དེ་རང་ཡོད་དེ་གང་དོ་དེ། དེ་རོ། ཀི་ལོ་རྒྱག་ས། ཀི་ལོ་ཡོད་ཀྱག་དང་པོ། ངས་ཅི་རོ་ལེ། ངའི་ཅ་ལག་དང་ཀི་ལོ་ག་ཚོད། ག་རེ་གི་ཀི་ལོ་50་འདི་ལ་ཡིན་དོ། པའུན་ཌ་ཞེས་ཞེས་ཀེ་ཇི་བར་བྱས་མི་འདི། ཞེས་ཞེས་ཀི་ལོ་50་ཙམ་པའུན་ཌ་རེད་དོ། ཀི་ལོ་བཞག་དང་ཀི་ལོ་འགྲིག་མི་འདི། ཀི་མ་འགྲིག་མེད་ར། ཀི་མ་པགས་པ་དང་པོ། ཞེས་ཞེས་ཀི་ལོ་50་སུ་སྟེང་དང་། འདི་ལོ་དུ་བ་ལེའོ་འདི། ཞེས་ཞེས། 11། ད་འདི་ཏག་ཏག་12་ར། ཨ་ཅག་ད་ངས་ཤི་ཏོ། ཨ་ཅག་ད་ཚུར་ཤོག་ད་ཚུར་ཤོག་ཚུར་ཤོག་ཚུར་ཤོག་ད་ད། ཚེ་རིང་སེམས། འདི་དང་པོ་ཏག་ཏག་དང་། འདི་ཏག་ཏག་རེད། དང་པོ་བསྐྱངས་པ། ད་འདི་ཏིས་ཤིག་དང་པོ། ཏིས་མང་བ། ཡིན་ནའང་ཏིས་ཤིག་མང་བ་རེད་ད། འདི་སང་སམ་དེ་གི། ཨ་ཁུ་ཏག་ཏག་རེད་ད། འདི་ངེད་ཅག་སྡོམ་ནི་ཏག་ཏག་ཆགས་སོང་། འདི་དོ། འདི་ཆགས་སོང་། འདི་སྐོར། འདི་སང་སམ་དེ་གི། དེ་ངེད་སང་སམ་དེ་900། དེ་གམ་ས་ཧ་ཅིག་མ་ཡ། འདི་དོ། འདི་ངེད་ཅག་སྡོམ་ནི་ཧ་ཅང་སོང་། 61.2, 35.2, 35 ལ་35 ལི་མི་ཊི་མོ་རེད། གྲམ་200་མང་དྲགས། དང་པོ་དེ་དེ་རིང་བེག་དེ་རིང་སྤྲད་རེད། དེ་ནི་བེག་དེ་འདྲ་བཏང་ཤེས་ཡིན་ཟེར། དང་ཤོས་བཏང་ང་དེ་སྤྲད་བྱུང་འདི་ལས། ད་བ། ཨ་སོ། ཀི་ལོ་ཕྱེད་ཀ་མང་དྲགས་ཟེར། རྒྱབ་བེག་མ་ཟིན་འདུག་རྒྱབ་བེག་ཟིན་ན་ར་ཀི་ལོ་2་དེ་ཡར་ཀི་ལོ་2-3་རྒྱབ་བེག་མི་སི་ཊར་སྐལ་བཟང་ཕུན་ཚོགས་ལ་འཁྲིད་དང་ན། Please scan your passports. མི་སི་ཊར་སྐལ་བཟང་ཕུན་ཚོགས་ལགས་and བསྟན་འཛིན་མཚོ་མོ་ལགས། ལག་ཁར། Please check your passport to continue. ང་མ་རྒྱག་ཨ་ལེ་ཁྱོད་རྒྱུ་ཆོག་ལ་མི་འདུག་ཁྱོད་རྒྱུ་མེད་དེ་མི་འདུག No. Oh, ཨ་ཁུ་ཨེ་པུརུབ་ཆ་ས། ནེ་པཱལ་མ་གེ་ནོ། ཨོ། ཨ་ཁུ་ད་པ་ལ། ད་ལ་གེཇ་པ་ཏེར་དུ། ལ་གེཇ་ཝེཊ་བཏང་དེ་བྱས་རོ། ང་ཚོ་ཚང་མ་དེ་སྒུག་བསྡད་ཡོད། ད་ཚོ་ཆུ་ཚོད་ཨོལ་མོ་སི་དང་པོ་ཕྱེད་ཀ་ད་ཚོད་བཞི་པ་ལ་ཕ་ལའིཊ་རེད། ན་ཆུ་ཚོད་ཨོལ་མོ་སི་དང་པོ་ཆགས་འགྲོ་རེད། དང་པོ་དེ་ངའི་སེམས་ཟིན་ཟེར་ད་ལྟ། ཨ་ཁུ་ཚོ་ཡོད་མོམ་སྐོར། དེ་ཅི་ཡང་ཚོ་ཨའི་སི་འདྲ་བོ་ཕྱིན་ནི་ཟེར། ཨའི་སི་ཡིན་དུས་དེ་སེ་འགོ་ཚུགས་དཀའ་ལས་ཁག་ཡོད་ལོས་དོ། ས་ཏང་གིན་ས་ཏང་གིན་དེ་རང་ལ། ཀྱི་མ་ཅི་མི་མང་པོ་སླེབས་ཡོད། པུ་རོ་ཚ་དེ་ཡོད། ད་འདི་ཁར་དེ་འདུག་པུ་རོ་ད་གུ། དེ་ཁོ་ཚོ་ཝེཊ་ཏོག་ཙམ་མང་དྲགས་ཡིན་ས་རེད། ཁོ་ཚོ་ཝེཊ་ཏོག་ཙམ་མང་དྲགས་ཡིན་ས་མ་སྟོན་དེ་འདུག་ད་ང་ཚོ་དེ་ཚོ་ལས་ཡིན་ན་ཡིན་ན། ཨོ་ཨོ་ཁེ། གློག་ཅ་ལག་རུ་ལྟ་ཡོད་ས་རེད། ཡ། ང་ཚོ་ཝེཊ་གཅིག་ཡིན་ས་རེད་འདུག་ལྟ་ར་ཕལ་ཆེར་ཕལ་ཆེར། ཨོ་ཏག་ཏག་འགྲིག་འདུག་དེ་ང་ཚོ་ཨོལ་མོ་སི་ཝེཊ་གཅིག་ཀི་ལོ་གཅིག་མང་དྲགས་རུ་འགྲོ་ཆེད་དུ་དེའོ། ཡ། རྒྱ་གར་ཚོ་རེ་དུམ་དེ་རེད་ཅ་ལག་པུ་ར་ཁྱེར་སི་ལ་ཞིག་ཨ་ད་འགྲིག་འདུག་ཀི་ལོ་ཡོང་རེད་གསུམ་ཐོན་ནས་ཨ་ནི་བཏང་སི། ང་དེ་ཀི་ལོ་གཅིག་ཐོན་རེད་ཆུ་ཆེ་དེ་ཀི་ལོ་ཕྱེད་རུང་ཡིན་ས་ཕྱེད་དོ། ཡ་འོན་ལེ། ཨའི་སི་ལ་ཏེས་སྒོར་སོང་ཨའི་སི་ཅེག་བྱས་ལ་ཚུར་ཤང་སྒོར་སོང་ག་རེ་ཡིན་འགོ་ཚུགས་མི་འདུག་ད་ཡང་བདེ་བ་ཁྱེར་བསམ་སྟེ་དེ་ལྷག་དེ་ཇོ། བདེ་བ་ཁྱེར་བསམ་སྟེ་ཇོ། ཨོ། ད་ང་ཚོ་ཇ་ཞིག་བཏུང་ཚར་འགྲོ་རེད་ད། ཇ་ཞིག་བཏུང་ཚང་མ་ལོག་འགྲོ་རེད། ཚང་མ་ལོག་འགྲོ་རེད་ལ་ཤི། ཨ་ཁུ་དང་པཱ་ལགས་འགྲོ་འོ་རྒྱུ་རེད་ཨོ། ཆོས་གཅིག་གཉིས་ཟེར་ངས་ལ་འཛུགས་གོ་དོ་ཡོ། ད་དུམ་དུ་དང་ཚོ་དེ་ཅ་ལག་དེ་པུ་ར་བེ་གེ་ཇི་ཀེ་བིན་བེག་ཚང་མ་ཕ་ཁོ་ཚོས་ལེན་སོང་། ད་དེ་མ་ཁ་ལག་ཟ་འགྲོ་དུས་ཆ་ཅིག་ག་རེ་ཆ་མ་ལས་དུ་ཡ། ཨ་ལེ་ཨོ་རྒྱ་གར་ལ་ཡང་ཅིག་བྱས་ཅ་ལག་ཅ་ལག་ཅིག་ཞིག་རེད། ཅ་ལག་མ་རེད་འདི། ཨ་ལེ་ཨོ་ཅིག་དང་། ཡ་ཡག་པོ་བྱུང་། དུམ་བདེ་པོ་བྱུང་། ཨ་ནི་ཁ་སང་ཡར་འོང་དུས་དང་ཚོ་སྦེང་ལོར་ནས་ཏིས་ལ་གེ་ཇི་ལ་ཀི་ལོ་ཏིས་ཐོ་བ་ཐོན་བྱས་ཏིས་རྙོག་དྲ་འགྲོ་ད་བ་རེད། པི་ཤ་པ་གུར་ལེན་ཁོ་ཚོ་ཡི་ཅ་ལག་སྟོན་བཅུག་སོང་། ཕྱི་རྒྱལ་ད་འདྲ་མི་འདུག་ད་མར་འགྲོ་དུས་ཀི་ལོ་ང་ཀི་ལོ་གཅིག་བྱས་ཆུ་ཆུ་ཀི་ལོ་གཅིག་འཛར་བྱས་ཀི་ལོ་གསུམ་ཐོ་བ་འགྲོ་ཡོད་རེད་ད། དེ་ཚོའི་རྒྱབ་ལ་ཁྱེད་བེག་དང་རྩིས་ཁུར་མི་འདུག་ཡག་པོ་དཔེ་འདུག་རོ། ཨ་ནི་ཅ་ལག་པུ་ར་ལ་གེ་ཇི་ཕར་བཏང་། དེ་ཡང་སྤུན་ཀྱག་ང་ཚོ་རུག་རུག་བྱས་ཏེ་ཇ་ཞིག་འཐུང་མ་ཐོན་ཡིན་པ། དེ་དེ་ཡ་ལེ། ཝེ་ཇི་གཅིག་དེ་རོ། ཆུ་ཚོད་ག་ཚོད། གསུམ་པ་ཟིན་ཚོ་གསུམ་པ་ཟིན་འདུག་ད། ཆུ་ཚོད་ཁོ་ཐོག་མ་ཐང་གི་སེམས། གྲོགས་ཁོ་ཐོག་ད། ཆུ་ཚོད་3་དེ་ཤ་བ་ཟེར་འཛུལ་བསམ་སོང་། རམ། གསུམ་ཤ་བ་ཟེར་ད་ལས་ཀ་ཚང་མ་ཚར་སོང་། ཅ་ལག་ནི་བཏང་ས་རེད། ད་ནི་རྙོག་དྲ་མི་འདུག་ད་ནི་ག་ཡ་འཛུལ་ཡས་གཅིག་པོ་རང་རང་སི་ཀན་ཆི། ཨ་ནི། སྐྱིད་པོ་བྱུང་སོང་ཨ་མ་ཨ་ཙི་ལིན། སྐྱིད་པོ་བྱུང་། སྐྱིད་པོ་བྱུང་ཟེར། ན་ནི་མ་སོང་སྐྱིད་པོ་བྱུང་སོང་། ཨ་མ་སྐྱིད་པོ་ཡོད་བྱུང་སོང་ལ། ཡ་ཡ་ཨ་ནི་སྐྱིད་པོ་བྱུང་། ག་རེ། ཌའི་ཕུ་རུཊ་རེད་དོ། ཐུགས་རྗེ་ད་རང་ཚོ་ཇ་ཞིག་འཐུང་ཐོས་ལེ་དེ་དེ་ཡང་པ་ལ་ཐོབ་པ་ལས་སོང་། ང་ཚ་ཡིན། འདུག་དེ། ལགས་ཅི་མ་དྲན། རང་པཱ་ལགས། ཏེ། ཅིས། ཡ། རྨོ་མོ། ཨོ། ད་ལཱསི་ཅི་མོ་ཊན་ཆ་བཏུང་དེ་རེད། ལཱསི་ཅི་མོ་ཊན། ཡུ་ཊུབ་གི་དེ། རྨོ་མོ་ཆང་བོད་ཇ་ཆང་མངར་མོ། སོ་རི། ཨ་ཙོ་མོ་བེ་གལ་ཅིག་ལེན་འགྲོ་སོ། ཡ་ད་དུས་ཚོད་ཤེས་རབ་འདུག་སྐར་མ་5་ལ་བཞག་ཚེ་བརྟན། No, it's not bad. Okay. ད་ཨ་ནི་ཊན་རེད་འདུག་རྨོ་མོ། ཚང་མ་རྩིས་དང་། Ready? 3, 2, 1. ཡ། ཡ་དེ་ཚོ། ཡི་དེ། པར་རྒྱལ། ཡ། ང་ཚོ་གསུམ་ཆ་དེ། ཡ། ཡ། ཅག་པོ་ཆ། ལོ། མུར་དང་ཇེན་གསུམ་པ་ང་། ཁ་ལག་པོ་ཟེར། ཡ་ཐུ། ཡ། ཧེ། ད་རེད་ད་ཨ་འདི་ཅིག་ང་། ཙོ་མོ། Bye. Oh, my shopping license. ཡ་བའི་པཱ་ལགས། བའི་ཨ་ཁུ། ཨ་ཁུ་རྨོ་མོ་ལ་ཧའི་ཕའི་སྟེར་ནས་ཟེར། Yeah, bye. Zone4ལ་སོང་། འདི་སེ་འདི་སེ་ཡག་པོ་འདུག་ང་ཚོ་Zone4རེད། ང་ཚོ་C34། ཡ་འདུག་སེ་ཚར་སོང་ཚང་མ། ད་གནམ་གྲུ་ནང་ལ་འཛུལ་ཡ་ཡིན། ལས་སླ་པོ་བྱུང་། ལས་སླ་པོ་བྱུང་། རྙོག་དྲ་བཤད་ས་མི་འདུག 41A། 41Aརེད་ཤག Red Bench། ཆུ་ཚོད་ཁོ་གང་སོང་། ཀེག། ཡ་ཨེམ་སི་ཊར་ཌེམ་སླེབས་ཚར་སོང་། དེ་ལ་ཆུ་ཚོད་3་དེ་འདི་བྱས་ལ་ནི་མ་སྦེང་ལོར་གནམ་གྲུ་རེད། ཆུ་ཚོད་5་པ་ལ། ཤི་ཀོ་ཏུ། 0879། སྦེང་ལོར་0879་G6འགྲོ་ཡ་རེད། འགྲོ། ཨེམ་སི་ཊར་ཌེམ་སྐྱིད་པོ་ཟེར་ད། ས་ཆ་སྐྱིད་མདོག་